རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རེས་བླ་རྒན་འདི་ཡི་ཐོག་བཅར་ནས་སྐད་ཆ་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་ན་ཐུག་སོང་། ག་རེ་ཞུ་གི་ཐུག་སོང་ཟེར་བ་ཡིན་ན། ཨ་ནི་དྲ་གྲོགས་ཚོ་གིས་སྔ་ཕྱི་བར་གསུམ་དུ་ང་ལ་དྲི་བ་ཁ་ཤས་ཅིག་སླེབས་ཡོད། དྲི་བ་ཁ་ཤས་ཅིག་དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ཨ་ནི་བླ་རྒན་ཁྱོད་རང་དེ་བྱེད་ཀྱི་འདུག་ད་ལྟ་ང་ཚོའི་རྡ་རམ་ས་གི་མང་གཙོ་ཀ་བ་གསུམ་གྱི་ཞོལ་ཇ་ཁང་སྡོད་མཁན་ཚང་མ་ཁྲིམས་འགལ་ལབ་ཀྱི་འདུག་བཙན་འཛུལ་རིང་ལུགས་པ་རེད་ཟེར་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ཁྱོད་རང་རྡ་རམ་སར་འགྲོ་དགོས་རེད་ཟེར། རྡ་རམ་སར་འདུག་སེ་བྱས་ནས་སྐད་རྒྱག་དགོས་རེད་ཟེར། ཁོ་ཚོ་རིགས་གཅིག་ང་རྟགས་གསལ་ཟེར་ན་མི་འདུག་དྲི་བ་ཟེར་ན་མི་འདུག་དེ་སླེབས་ཡོད་རེད། ད་དེའི་ཐོག་བླ་རྒན་གྱི་བསམ་བློ་མ་བཏང་པ་མེད། བླ་རྒན་གྱི་བསམ་བློ་མང་པོ་བཏང་ཡིན་ཟེར་དང་། ད་བསམ་བློ་དང་པོ་ང་སྔ་མ་དང་པོ་དེ་ཅིག་འགྲོ། ཨ་ནི་རྡ་རམ་སར་ཕེབས་ཀྱི་འདུག་ཅེས་ཅིག་ད་ག་ལབ་དགོས། ཟས་བཅད་ངོ་རྒོལ་ན་བྱས། རྡ་རམ་སར་དེ་འདྲ་ཅིག་ལས་འགུལ་ན་ཅིག་སྤེལ་འགྲོ་བ་ཡིན་ན་སྤྱི་ཚོགས་ནང་ལོགས་ནས་ཕན་འབྲས་ཅིག་ཐོན་འོང་ཡོང་བསམ་རེ་བ་ན་དང་པོ་འདུག་བྱས་ནས་སེམས་ཚོར་བ་ན་ཅིག་སྐྱེས་སོང་། དེ་ཡི་རྗེས་སུ་ནང་ལོགས་ངས་བསམ་བློ་དྲུག་གསུམ་18་བཏང་། བསམ་བློ་དྲུག་གསུམ་18་བཏང་ནས་དེ་ནི་ང་ཚོའི་གི་རྡ་རམ་ས་གི་སྒྲིག་འཛུགས་དང་འབྲེལ་གྱི་ད་ང་ཚོ་སྐད་འབོད་རྒྱག་བྱ་རྒྱུ་དང་སྐད་རྒྱག་བྱ་རྒྱུ་དང་འདུག་སེ་བྱས་ནས་བྱུང་རིམ་གྱི་ད་དུ་མ་ཞིག་བྱུང་ཡོད་རེད། དེ་ཚོ་འབྲས་བུ་སྨིན་འདུག་ཨེ་ཟེར་ཏེ། འབྲས་བུ་གང་ཡང་སྨིན་མི་འདུག་ཟེར། བླ་རྒན་གྱི་ཚོར་སྣང་། ཁྱད་པར་དུ་ང་རང་ཚང་མ་གི་མྱོང་ཚོར་གྱི་གྲུབ་འདུག་མིག་མཐོང་ལག་ཟིན་གྱི་གནད་དོན་དཔེ་མཚོན་གསུམ་ཙམ་ཅིག་གི་ཐོག་ནས་ངས་རྣམ་པ་ཚོར་ཞུ་བ་ཡིན་ན། དཔེ་མཚོན་དང་པོ་དེ་ང་ཚོས་རྒྱལ་བ་ཇོ་ནང་པའི་གི་ཆོས་ལུགས་ཀྱི་དེ་ནི་ང་ཚོ་དེ་དགོས་ལབ་ཡོད་ད། ང་ཚོ་ཆོས་བརྒྱུད་ཆེན་པོ་ལྔ་ལ་ཡ་སྤྱི་འཐུས་ཀྱི་ཐོབ་ཐང་གཉིས་གཉིས་ཡོད་པ་བཞིན་དུ་རྒྱལ་བ་ཇོ་ནང་པ་ནི་དེ་འདྲ་གི་ཐོབ་ཐང་གནང་རོགས་བྱོས་ཟེར་འདུག་སེ་བྱས་ནས་ད་ཡིག་ཆ་ཡ་ཕུལ་ཡ་དང་དེ་ཉིད་དེ་མི་ཚད་མི་འབོར་དེ་ཚོ་ཚང་མ་འགྲོ་ནས་ཇོ་ནང་གི་ད་རྗེས་འཇུག་པ་མང་པོ་ཅིག་གིས་ད་རྡ་རམ་ས་ལ་སླེབས་ནས་སྤྱི་འཐུས་གྲོས་ཚོགས་ཀྱི་སྒོ་འགྲམ་ནས་ཟས་བཅད་ངོ་རྒོལ་བྱས་འདུག་སེ་བྱས་ནས་སྡོད། ད་འདུག་སེ་བྱས་པ་རེད། དེ་ནས་ཡིན་ནའང་འབྲས་བུ་གང་སྨིན་ཡོད་རེད་ཟེར། གང་སྨིན་ཡོད་མ་རེད། ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་བོད་ཀྱི་དེ་ནང་ལོགས་ནས་མར་བཏང་། འོ་ད་ག་རེ་ལབ་དགོས་ཀྱི། ཨ་རི་དོན་གཅོད་ནང་ལོགས་ནས་མར་དེ་འཕོ་འགྱུར་བཏང་ཚར་ཡི་རྗེས་སུ་ནང་དེ་ནས་འཕྲིན་ལས་ཀུན་བཟང་གི་སྣེ་ཁྲིད་ཨ་ནི་རྡ་རམ་ས་ནང་སྐད་འབོད་བརྒྱབ་ཡོད་རེད། འདུག་སེ་བྱས་ཡོད་རེད་ཟེར། འགྲོ་རེད་ཟེར། ཡིན་ན་དེའི་སྐབས་སུ་ན་ཁོ་ཚོས་དེ་ནས་གནས་ཚུལ་ཅིག་རག་ཡོད་རེད་ཟེར། ལས་འཆར་ཅིག་རག་ཡོད་རེད་ཟེར། གང་རག་ཡོད་མ་རེད་ཟེར། དེ་དེ་བཞིན་དུ་རེད་ཟེར། དེ་ནས་ད་ད་རེས་ཀྱི་ང་ཚོའི་གནས་སྟངས་དེ་དང་འབྲེལ་གྱི་སྐབས་སུ་ནང་ཨ་ནི་ད་ལྟ་དེ་སླེབས་རེད་ཟེར། ཉམས་པ་སླར་གསོ་ཨ་ནི་རྡ་རམ་ས་ནས་སྐད་འབོད་བརྒྱབ་ཚར་འགྲོ་རེད། ད་དེ་བྱས་རེད། ཡིན་ན་འབྲས་བུ་གང་སྨིན་ཡོད་རེད་ཟེར། གང་གང་སྨིན་ཡོད་མ་རེད་ཟེར། ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གི་ཡུལ་གང་གི་ཞོལ་ཇ་ཁང་སྡོད་མཁན་དེ་ཚོ་ནང་མི་ནང་འོ་ད། སོ་སོའི་གི་ཁ་ཕོགས་དེ་དང་སོ་སོའི་ཡར་ལྟས་མར་ནུབ་ཅིག་རེད་སོང་ན། ཨ་ནི་རོགས་པ་དེ་ཚོ་གཡང་ནུབ་ན་འདུག་སྤྱི་ཚོགས་གཡང་འདུག་ལ་ལུག་དེ་ནི་བླ་མའི་གི་བཀའ་དང་འགལ་ན་འགལ། ག་རེ་ཡིན་ན་ཟེར། མི་ཡ་མེད་རྐྱང་རྐྱང་རེད། དེ་འདྲ་གི་ཡ་མེད་ཡིན་ཚར་ནང་སྐད་བརྒྱབ་འགྲོ་བ་ཡིན་ན་འབྲས་བུ་གང་སྨིན་ས་མ་རེད་བསམ་པ། དེ་འདྲའི་གཅིག་གི་རྒྱུ་མཚན་བཟུང་བ་ལ་བརྟེན་བླ་རྒན་དེ་ཉིད་རྡ་རམ་སར་འདུག་སེ་བྱས་ནས་ཨ་ནི་སྐད་བརྒྱབ་ཚར་འགྲོ་མེད་ཟེར་བ་དེ། ད་འདི་ནང་ལོགས་ནང་སྐད་ཆེན་པོ་ཞུ། འོ་ད་གནམ་གྲུ་སྒུག་ཐུབ་ཀྱི་ཡོད་རེད་དེ། ཉི་མ་དེའི་སྟེང་བ་དང་གཉིས་ཆ་ཆེན་བར་སུ་ཁང་པའི་མགོར་ལྡིང་ནས་སྐད་བརྒྱབ་སྡོད་འདུག་ད་དེ་སུན་པོ་ཞུ་གི་འདུག་ད་ག་རེ་རེད་ཟེར་བ་ཡིན་ན། དེ་ནས་བླ་རྒན་གྱིས་དེ་འདྲའི་གི་རྒྱུ་མཚན་དུ་མ་ཞིག་ལ་བརྟེན་ནས་བླ་རྒན་རྡ་རམ་སར་འགྲོ་མེད། ད་དེ་ལས་དྲ་རྒྱ་གི་ཐོག་འདི་འདྲའི་ཅིག་བཤད་བཞག་ན། ཨ་ནི་འགྲོ་བ་མིའི་སེམས་ཁམས་དེ་རང་བཞིན་གྱིས་ད་ག་རེ་ཟེར་ན་ང་ཚོ་གཙང་མ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། རས་དཀར་པོ་ཅིག་དང་ཆ་རྐྱང་རྐྱང་བྱས་ནས་བྱིས་པ་ཆུང་ཆུང་ཅིག་གི་སེམས་ཁམས་ནས་དཔེ་བཞག་པ་ཡིན་ན། ཨ་ནི་ཚོས་ག་འདྲས་ཅིག་བྱུགས་པ་ཡིན་ན་ཚོས་སེར་པོ་བཏང་བ་ཡིན་ན་སེར་པོ་ཆགས་པ་དང་། དམར་པོ་བཏང་ན་དམར་པོ་ཆགས་པ་དང་། ལྗང་ཁུ་བཏང་ན་ལྗང་ཁུ་ཆགས་ཡོད། ད་དེ་འདྲའི་འགྲོ་བ་མིའི་གི་གཤིས་ཀ་གི་རང་བཞིན་ལྷན་སྐྱེས་དེ་འདྲས་ཅིག་ཆགས་ཡོད་སོང་ཙང་། ཨ་ནི་བླ་རྒན་གྱི་དྲ་རྒྱ་གི་ཐོག་འདི་འདྲས་བཤད་པ་ཡིན་ན། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་ནས་གཞོན་སྐྱེས་དེ་ཚོ་མང་པོ་ཅིག་གི་ཀླད་པ་ནང་ལོགས་འཛུལ་ཐུབ་ཡ་དང་། གནས་ལུགས་བསམ་བཏང་ཐུབ་ཡ་དང་། དེ་འདྲའི་གི་ཕན་ཐོགས་དེ་བྱུང་གི་རེད་བསམ་ནས་ཨ་ནི་དྲ་རྒྱ་གི་ཐོག་ནས་བཤད་གི་ཡོད། ད་རྒན་གོག་རིགས་གཅིག་ནི་ཨ་ནི་ག་རེ་བྱས་རེད་ཟེར་བ་ཡིན་ན། ད་དེ་ཡོད། ཁོ་ཚོ་དཔེ་ཚད་ལས་བརྒལ་ཚར་འཇོག་དེ་འདྲས་རེད། འོ་ད་དེ་ཚོའི་ནང་ལ་ཕན་གང་ཐོགས་ཀྱི་མ་རེད། དེ་ཉིད་དེ་ཡང་རྒན་གོག་རང་ཚུགས་གནས་ཐུབ་མཁན་གྱི་དེ་འདྲས་ཀྱི་རྒན་གོག་གི་རིགས་དེ་ཚོ་ཡོད་རེད། དེ་སྐད་སྤྲད་དེ་གི་ཨ་ནི་ད་བླ་རྒན་དེ་ཅིག་བཤད་ཀྱི་འདུག་དེ་དངོས་གནས་རྒྱུ་མཚན་དང་ལྡན་པ་རེད། རིགས་པ་དང་ལྡན་པ་རེད་ཟེར་ཡ། གནས་ལུགས་དང་ལྡན་པ་རེད་ཟེར་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་ངས་ཡིད་ཆེས་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་དེ་ལྟ་བུའི་གི་ང་ཚོ་སྤྱིར་བཏང་གི་ང་ཚོ་སྐད་འབོད་ཟེར་བ་ཅིག་ཡོད་ར། སྐད་འབོད་ཟེར་བ་དེ་རྒྱབ་ས་གི་ཁྱད་པར་ལྟ་དགོས་ཀྱི་འདུག་སྐད་འབོད་རྒྱབ་འགྲོ་ན་ཨ་ནི་ང་ཚོ་སྐད་འབོད་རྒྱབ་མཁན་དང་སྐད་འབོད་རྒྱབ་ས་གཉིས་དེ་སྟོབས་ཤུགས་ན་སྐད་འབོད་རྒྱབ་མཁན་དེ་ཆེ་བ་གི་འདུག་ཟེར་ནས་མི་འབོར་དང་མང་བ་དང་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་སྐད་འབོད་རྒྱབ་ན་ཡང་འབྲས་བུ་ཅིག་མིན་ཡོད་རེད། ཕར་ཕྱོགས་སྐད་འབོད་རྒྱབ་ས་དེ་སྡུག་ཅག་ག་ཚོད་ཅིག་ཡིན་པ་ཡིན་ན་ཡང་། ད་སྐད་འབོད་རྒྱབ་མཁན་དེ་གྲངས་ཉུང་བ་དང་སྟོབས་ཆུང་བ་དེ་འདྲས་ཅིག་ཕུད་གང་ནས་སྐད་འབོད་རྒྱབ་བཞིན་ན་བྱས་པ་ཡིན་ན། ད་ཕ་གི་ད་ག་རེ་ལབ་དགོས་ཀྱི། ད་ལྟ་ང་ཚོ་སྐད་འབོད་རྒྱབ་ས་དེ་བཟང་སྤྱོད་ལྡན་མཁན་ཅིག་ཡིན་ན་ཕན་འབྲས་བྱུང་གི་ཡོད་རེད། བཟང་སྤྱོད་མ་ལྡན་འདི་ངས་བཟང་སྤྱོད་དང་བྲལ་འདི་ངས་ཀྱི་དེ་འདྲའི་གི་ཆོས་ཅིག་དང་ཤ་སྟག་ཅིག་ཡིན་ན་འབྲས་བུ་གང་ཡང་མེད་གི་མ་རེད། དེ་འདྲའི་སོང་ཙང་བླ་རྒན་ཕ་གི་ཐོག་ནས་སྐད་བརྗོད་འགྲོ་དུས་སུ་ཅིག་བྱས་པ་ཡིན་ན་འབྲས་བུ་གང་ཡང་མེད་གི་མ་རེད། མི་མེད་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་གི་བླ་རྒན་གྱི་སྐད་འབོད་རྒྱབ་ས་གི་བྱས་ནས་ངས་དེ་ཚོ་སྤྲད་སྡིག་པ་མི་གཙང་རེད་ཤག་ཁོ་ཚོ་ལས་འབྲས་སྤངས་ཚར་ཤག་ངོ་ཚ་སྤངས་ཚར་ཤག་དེ་འདྲའི་སོང་ཙང་ཨ་ནི་ཅི་ཁ་ནས་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཟེར་ལབ་ནས་དོན་ངོ་མ་དད་པ་ཡོད་བསམ་ས་ང་ཡིད་ཆེས་གི་མི་འདུག་ཟེར་གཅིག་རེད། གཉིས་པ་གཅིག་དེ་ག་རེ་ཟེར། ལས་རྒྱུ་འབྲས་དེ་ཚོ་ཁོ་ཚོ་ནང་པ་ཡིན་མདོག་མདོག་བྱས་ནས་དེ་འདྲ་བཤད་གི་འདུག་དེ་ནི་ཡིན་ན་ལས་རྒྱུ་འབྲས་དེ་དེ་ཚོ་ཁས་ལེན་གི་ཡོད་པ་དེ་བླ་རྒན་གྱི་ཡིད་ཆེས་གི་མི་འདུག་ཟེར། ཨ་ནི་ངོ་ཚ་མེད་ཨ་དེ་དང་ད་ང་ཚོ་མིག་མཐོང་ལག་ཟིན་རེད་ཟེར། རྣམ་པ་ཚོ་གིས་ལྟ་ད་ཟེར། ད་ཁོ་ཚོ་ཨ་ནི་ཀ་བ་གསུམ་ཀ་ནང་ལོགས་ལ་ཡ་བཙན་འཛུལ་བྱས། ཀ་བ་གསུམ་ཀ་ནང་ལོགས་ནས་ད་ཡར་འཛུལ་ནས་ག་རེ་བྱས་སོང་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་གནང་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ། བརྡུངས་སོང་བཅག་སོང་བཅངས་སོང་ལབ་པ་དེར་ད། དེ་ནང་བཞིན་གྱི་ད་ག་རེ་ཟེར་ན་ཨ་ནི་ཁོ་ཚོ་ངོ་ཚ་དང་ཡ་མེད་ཞུ་འདུག་ཡ་མེད་ག་རེ་འདུག་ཟེར་ད་ད། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མཐོ་ཙམ་འགྲོ་རེད། ཨ་ནི་བརྙས་བཅོས་བྱེད་ཡག་གི་ལས་ཀ་རེད་བ། དེ་ཚོ་ལས་ཀ་རེད་དམ་མ་རེད། བརྙས་བཅོས་བྱེད་ཡག་གི་ལས་ཀ་རེད་ཨ། གཅིག་བྱས། གཉིས་པ་ག་རེ་ཟེར་ན་རྒྱ་ཆེའི་མི་མང་ནང་ད་ལྟ་ང་ཚོ་བོད་རིགས་རྒྱ་ཆེའི་མི་མང་གི་ཁ་རུ་བཟོ་ལྟ་དེ་ཏིག་ཙི། བཙན་བྱོལ་བོད་མི་གི་རྒྱ་ཆེའི་མི་མང་གི་ཨ་ནི་ཁ་རུ་བཟོ་ལྟ་དེ་ཏིག་ཙི་ཅིག་ད་སྐྱོ་པོ་ཡོད་པ་སོང་ཙང་དེ་ལོ་ཨ་ནི་མཐོང་ཆུང་ག་ཚོད་བྱས་ཡིན་འདུག་རྩིས་མེད་ག་ཚོད་བཏང་ཡོང་གི་འདུག་ད་དེ་ཚང་མ་ང་ཚོ་རྒྱ་ཆེའི་མི་མང་གིས་ཤེས་དགོས་ཀྱི་འདུག་དེ་ཚོ་བླ་རྒན་གྱིས་ངོ་སྤྲོད་བྱས་ཡོད་ས། ད་ང་ཚོ་ནང་ག་རེ་བྱས་འདུག་ཟེར་བ་ཡིན་ན། རྗེས་མ་དེ་ཚོ་ང་ཚོ་འོས་བླུག་ཅིག་བྱས་ན་ང་ཚོ་འོས་བླུག་གོ་སྐབས་དེ་རག་མདོག་ཁ་མ་ཅིག་བྱས་ན་གོ་སྐབས་དེ་རག་མདོག་ཁ་པོ་རེད། ག་རེ་ཟེར་ན་ཁོ་ཚོ་ཡ་མེད་ཅན་དུ་བཟུང་ན་ཨ་ནི་ང་ཚོ་མི་མང་དེ་ཚོ་ཡར་ནང་རྡ་རམ་ས་ཅིག་འགྲོ་མ་ཐུབ་པ་ཡིན་ན་མི་མང་རླབས་ཆེ་ཙམ་ཅིག་འགྲོ་མ་ཐུབ་ན་ཕུད་ཐུབ་མ་རེད། ད་དེ་འདྲས་མ་ཐུབ་སོང་ན་མི་ཚོ་མུ་མཐུད་ནས་རྐུབ་བཀྱག་བཟུང་སྡོད་སྲིད་མདོག་ཁ་པོ་རེད། འོས་བླུག་གོ་སྐབས་ན་བྱུང་སོང་ན། འོ་ད་དེ་སྐད་རེད། དེ་ན་རྗེས་མ་ང་ཚོ་ཁྱོན་ནས་འོས་བླུག་ཡ་མི་འདུག་མ་གཏོགས་དེ་ཚོ་སྤྲད་དེ་ཡ་མེད་འདི་འདྲས་རེད་ཤག་ཟེར་སྡུག་རུས་ངན་ཚད་བྱེད་ཀྱི་འདུག་ཟེར་དེ་རྒྱ་ཆེ་མི་མང་ཤེས་དགོས་ཀྱི་འདུག་ལབ་པ་དེ་རེད། ཅེས། དེ་ཚོ་སྤྲད་དེ་ད་བླ་རྒན་གྱི་འདི་འདྲའི་སྐད་བརྗོད་གནས་ལུགས་བཤད་པ་ཡིན་ན་སྤྱི་ཚོགས་ནང་ལོགས་ནང་མི་བསམ་ཤེས་ཅན་དེ་ཚོ་དང་དེ་ཚོ་སྤྲད་དེ་ང་ཚོ་ལྟ་བ་མཐུན་པོ་དང་བསམ་བློའི་གི་ཁ་ཕྱོགས་ཅིག་ཡོད་ར། དེ་ཚོ་མཐུན་པོ་ཡོང་བ་ལ་བརྟེན་ནས་ཨ་ནི་དེ་ཡི་གི་ནུས་པ་ལ་བརྟེན་ནས་ཨ་ནི་ང་ཚོ་བོད་ཟེར་གི་གནས་སྟངས་ཀྱི་འཐབ་རྩོད་ཀྱི་ཐོག་ནས་ཨ་ནི་ང་ཚོས་ཤུགས་ཀྱིས་སྒྲིང་ཡ་ཅིག་དང་ཨ་ནི་དེའི་གི་མཇུག་འབྲས་དེ་མ་འོངས་པ་ནང་ཨ་ནི་ང་ཚོ་བོད་རྒྱལ་ཁབ་དེ་ཨ་ནི་བསྐྱར་གསོ་ཐུབ་ཡ་གི་དེ་འདྲའི་གི་ཨ་ནི་ད་ག་མི་ཚ་གཅིག་གི་རི་ཚིག་ཐུབ་ར་དེ་ནང་བཞིན་གི་དེ་འདྲའི་ཅིག་ཡོང་ཐུབ་འོང་བསམ་བླ་རྒན་རེ་བ་དེ་འདྲ་བྱས་ནས་ཨ་ནི་བཤད་འདུག་ཡོད་ཟེར་དེ་རེད། ད་སྐད་འབོད་དང་ང་འདྲའི་སྐད་ཆ་ཅིག་བཤད་ཡ་ཡིན་ན་སྤྱིར་བཏང་ནས་སྐད་འབོད་འཛམ་གླིང་སྒང་ནས་སྐད་འབོད་ག་སར་འཇོག་གི་ཡོད་རེད། སྐད་འབོད་མང་མང་གི་འདུག་སེ་བྱེད་ཀྱི་ཡོད་རེད། སྐད་འབོད་བརྗོད་འབྲས་བུ་ཡང་ཐོན་ཡོད་རེད། སྐད་འབོད་ཀྱི་འོག་ལ་ཚེ་སྲོག་ཡང་ཤོར་ཡོད་རེད། སྐད་འབོད་ཀྱི་འབྲས་བུ་མ་ཐོན་ཡང་བ་ཧ་ཅང་གི་མང་པོ་རེད། ད་ཡིན་ནའང་སྐད་འབོད་འཇོག་ས་གི་ཁོར་ཡུག་དེ་ཆགས་ཀྱི་ཁྱད་པར་འདུག་ཨ། ཁོར་ཡུག་དེ་ཕར་ཕྱོགས་ཀྱི་སྡུག་ཅག་ཅིག་ཞེ་པོ་ཅིག་ཡིན་ན་ཡང་དེ་ནི་སྐད་འབོད་འཇོག་མཁན་གྱི་སྟོབས་ཤུགས་དེ་ཆེ་སོང་ན་ཨ་ནི་ཁོ་ཚོ་ཡང་བཏིག་ཐུབ་འདུག་ཨ་ཅིག་བྱས། ཡང་ཅིག་སྐད་འབོད་འཇོག་མཁན་དེ་ཉམ་ཆུང་ཅིག་ཡིན་ན་ཡང་ཕར་ཕྱོགས་སྐད་འབོད་འཇོག་ས་དེ་ཚད་ལྡན་ཅིག་ཡིན་པ་ཡིན་ན་ཡང་ནུས་པ་ཅིག་ཐོན་འདུག་ཨ། ནུས་པ་དེ་གཉིས་ཐོན་ཡོད། ད་གཞན་དེ་འདྲ་གི་ད་སྐད་འབོད་འཇོག་ས་དེ་སྟོབས་ཆེ། ད་དུ་ཅན་སྐད་འབོད་འཇོག་མཁན་དེ་ཉམ་ཆུང་བ་ཡིན་ན་ཨ་ནི་ཅི། ཨ་ནི་སྐད་འབོད་འཇོག་ས་དེ་སྟོབས་ཆེ་མ་རོགས་ཅིག་ཁྱེར་ཡོད་ན་དེ་གང་ནོ་ཨ་ནི་འབྲས་བུ་ས་ཅི་ཡང་མེད་གི་མ་རེད། ཐ་ན་གཡུག་ཞིག་སྐད་འབོད་འཇོག་མཁན་དེ་ཚོའི་ཚེ་སྲོག་ཡིན་ན་འཕྲོག་གི་ཡོད་རེད། ད་དེ་འདྲའི་གི་ཡོང་འདུག་ཡ་དེ་ག་རེ་ཡོང་གི་ཡོད་རེད་ཟེར། ཨ་ནི་ལྟ་བ་དེ་དང་དམངས་གཙོའི་གི་རྒྱལ་ཁབ་དམངས་གཙོ་གི་ནང་ལོགས་དང་དེ་འདྲའི་གི་ལྟ་བ་དེ་དང་དཀའ་ལས་ཁག་པོ་རེད། དེ་ནི་ལྐོག་ལྐོག་སིལ་སིལ་ཏོག་ཏོག་བྱས་ན་མ་གཏོགས་མངོན་གསལ་དོད་པོ་བྱེད་ཐུབ་མ་རེད། ཡིན་ན་སྒེར་གཅོད་དེ་ཚོ་ཚང་མ་གི་ཨ་ནི་ར་སྐྲག་ན་ལུག་འདར་ཟེར་ཡག་བྱས་ནས་ཨ་ནི་སྡིགས་ར་བསྐུལ་ནས་སྐད་ཆོད་ནས་རྒྱབ་མི་ཕོད་འདི་ངས་བཟོ་ཡག་གི་ད་དེ་ཁོ་ཚོས་ལས་འགུལ་བརྩམས་གི་ཡོད་རེད། ད་སྒེར་གཅོད་ཀྱི་སྲིད་བཟུང་གནའ་སྔ་མོ་སྐོར་ནས་ཡིན་ན་ང་ཚོའི་བཙན་རྒྱལ་གྱི་རིང་ལུགས་དེ་ཚོ་བྱས། དེའི་རྗེས་སུ་ནང་ལོགས་ནས་ད་ད་ལྟའི་ཆ་ནས་ཡིན་ན་སྒེར་གཅོད་ཀྱི་ད་མང་པོ་ཡོད་རེད། གཞུང་མང་པོ་ཅིག་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡང་ཨ་ནི་དམངས་གཙོའི་གི་ཕྱོགས་དུ་མ་བསྐྱོད་ཡ་བྱས་སྒེར་གཅོད་ཀྱི་ཕྱོགས་དུ་བསྐྱོད་ཀྱི་ཡོད་སོང་ཙང་། ཨ་ནི་ག་རེ་རེད་ཟེར། བླ་རྒན་ནུ་མགོ་དཀར་པོ་ལོ་ཆེན་པོ་རེད་འདུག་ཅིག་རྒན་གོག་ཅིག་འགྲོ་བ་ཡིན་ན་ཅིག་བྱས་ན་ལྐོག་ལྐོག་སིལ་སིལ་བྱས་ན་གང་བྱས་ཅི་བྱུང་ནང་ལོགས་ནང་ཨ་ནི་གསང་སྤྱོད་ཡིན་ན་བླུགས་ནས་བསད་ཡིན་ན་བསད་ཀྱི་རེད་ཟེར། ངས་བླ་རྒན་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲའི་སོང་ཙང་བླ་རྒན་གྱི་བསམ་གྲུ་གསུམ་བཅོ་བརྒྱད་བཏང་ནས་ཨ་ནི་རྡ་རམ་ས་མ་ཕྱིན་པ་ཡིན་ཟེར། རྡ་རམ་ས་སྐད་བརྗོད་ས་མ་འགྲོ་བ་ཡིན། ཨ་ནི་དྲ་རྒྱ་གི་ཐོག་ནས་སྐད་བརྗོད་ཡོད། དྲ་རྒྱ་འདི་ཡི་ཐོག་ནས་སྐད་བརྗོད། དྲ་རྒྱ་གི་ཐོག་ནས་སྐད་བརྗོད་བཤད་བཤད་རྒྱུ་དེ་སྐད་བྲིས་ཏེ། ཨ་ནི་རྒྱ་ཆེན་མི་མང་གི་དེའི་ཐོག་ནས་བསམ་གཏོང་རོགས་བྱོས། ཨ་ནི་རྣམ་པ་ཚོ་གི་བླ་རྒན་སྐད་བརྗོད་བཤད་རྒྱུ་དེ་ནང་ལོགས་ནང་རྒྱུ་མཚན་འདུག་ན་ཨ་ནི་རྣམ་པ་ཚོའི་སེམས་ཁམས་ཉར་རོགས་གནང་། ཨ་ནི་རྒྱུ་མཚན་མི་འདུག་ན་ཨ་མཆོག་འདི་ནང་བཏང་འདིར་ཕར་གཡུག་བཞག་རོགས་བྱོས་ཟེར་ཏེ། འོ་ད་དེ་དེ་འདྲའི་ཅིག་ཞུ་འདོད་བྱུང་། དེ་ཉིད་ད་ང་ཚོ་ད་གནས་སྟངས་འདི་ད་རྣམ་པ་ཚོ་གི་ཉིན་རེ་བཞིན་ནས་ཇེ་གསལ་ཇེ་གསལ་བྱས་ནས་ཆགས་ཡོད་ད། ད་ང་ཚོ་གི་ཡས་གང་ནང་ལོགས་དངོས་གནས་བྱས་ན་དབུ་ཁྲིད་རྣམ་པ་ཚོ་ཟེར་ན་མི་འདུག་ད་དེ་ཚོ་བྲིས་ཏེ་དེ་འདྲ་བྱས་ཡོད་མ་རེད། མི་མང་གི་གདེང་འཇོག་བྱས་ནས་ཡར་ཡོད་ཐུབ་ཤག་རེད། མི་མང་གི་བརྩི་བཀུར་ཆེན་པོ་ཅིག་བྱས། མི་མང་གི་ཡིད་ཆེས་ཆེན་པོ་བྱས། མི་མང་གི་བློ་གཏད་ཆེན་པོ་ཅིག་བྱས་ནས་ཡར་བསྐུལ་བ་རེད། ཨ་ནི་མི་མང་གི་ཡར་བཙིར་ཁྱོད་ལ་དགོས་ལ་འདི་ཡིན་ཟེར་མགོ་ལ་མ་བཅད་པ་བཏང་འདུག་ཨ་ལ་ད་ཅིག་བྱས། ཨ་ནི་ཅིག་སྐད་ཆ་གི་དེ་ག་རེ་བཤད་ཡོད་ཟེར། ཏང་ཨ་ཕས་བཤད་ཅིག་ཨ་མས་བཤད་ཅིག་བདག་པོས་བཀག་ཅིག་རྐུན་མས་བཀག་ཟེར་བ་ནང་བཞིན་ཅིག་བྱས། ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་གྲོད་པ་འདྲ་བོ་རེད་འདུག་ཟེར། ཤིན་ཅང་ནང་ཚོ་གྲོད་པ་ཁ་ཟེར། ཨ་ནི་སྤུ་ཕྱི་ལ་མི་གཅིག་ནང་ལ་སྐྱེས་ཟེར། དེ་འདྲའི་གི་གནས་སྟངས་ཅིག་ཐུག་འདུག་འདུག་ཟེར། ད་ལྟ་ང་ཚོའི་གི་གནས་སྟངས་འདི་འདྲའི་ཐུག་འདུག་འདུག་ཟེར། ང་ཚོའི་རྩ་དོན་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཕ་ཁ་ལེགས་བྱེད་མཁན་འདུག་ཨེ་ཟེར། རྡ་རམ་ས་སྡོད་མཁན་དེ་ཚོ་བྱེད་ཀྱི་འདུག་ཨེ་ཟེར། བྱེད་ཀྱི་མི་འདུག་ཨེ་ཟེར། ང་ཚོའི་གཤིས་རྒྱུད་དུ་ཁུར་ནས་ནི་གླིང་ཁ་བཏང་ཡ་དང་། གཤིས་རྒྱུད་དུ་ཁུར་ནས་ནང་ལོགས་གྱོད་རྡུང་བཏང་ཡ་དང་། ད་དེ་འདྲའི་ཅིག་མ་གཏོགས་རྒྱལ་སྤྱི་གི་ཐོག་ནས་ཕར་དགྲ་བོ་ནས་ཁ་གཏད་བྱེད་ཡ་དང་། བོད་ཟེར་བ་དེ་ནང་ཨ་ནི་གི་མདུན་ནང་ཟེར་ན་མི་འདུག་རྒྱལ་ཁབ་སླར་གསོ་བྱེད་ཡ་དང་དུས་ཚོད་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་འདུག་ཨེ་ཟེར། ལས་ཀ་བྱེད་ཀྱི་མི་འདུག་ཨེ་ཟེར། དཔེ་མཚོན་གཅིག་གཉིས་ཙམ་ཞུ་བ་ཡིན་ན་རེད་ཨ། ཀོ་རོ་ན་བྷ་རེ་སི་གི་འཛམ་གླིང་མི་འབོར་འབུམ་66་ཟེར་ཡ་རེད། དེའི་ཐོག་ནས་ཨ་ནི་དངོས་གནས་བྱས་པ་ཡིན་ན། ང་ཚོའི་དགྲ་བོ་ལ་ཁ་གཏད་བཅག་ནས་ང་ཚོའི་ཀོ་རོ་ན་བྷ་རེ་སི་དང་འབྲེལ་ནས་ཨ་ནི་ང་ཚོ་འཛམ་གླིང་སྒང་རོགས་པ་འཚོལ་འགྲོ་ན་ག་ཚོད་འཚོལ་འཚོལ་ཡོད་རེད། འཚོལ་ག་འགྲོ་གི་འདུག་ཟེར། འགྲོ་གི་མི་འདུག་ཨ་ལ། ད་དེ་དེ་བཞིན་དུ་རེད། དེ་ཉིད་ད་ག་རེ་ཟེར་ན། འཛམ་གླིང་གི་ད་ལྟའི་གི་གནས་སྐབས་དེ་ཚོ་ལ་བརྟེན་ནས་ཨ་ནི་དངོས་གནས་ང་རང་ཚོར་རྒྱབ་སྐྱོར་འཚོལ་དགོས་ན་རྒྱབ་སྐྱོར་ག་ཚོད་འཚོལ་འཚོལ་འདུག་ཨ་ཟེར། ཡིན་ན་འཚོལ་ག་འགྲོ་གི་མི་འདུག་ཨ་ཟེར། དཀའ་ལས་རྒྱག་གི་མི་འདུག་ཨ་ཟེར། ལས་ཀ་ལས་གི་མི་འདུག་ཨ་ཟེར། ག་རེ་དོན་སོང་ཟེར། ད་ལོ་གཅིག་ལྷག་ཙམ་འདུག་ཟེར། ལོ་གཉིས་འཁྱོལ་འགྲོ་བྱས་ཡོད་རེད། ག་ཚོད་ག་འབྲས་བུ་ག་རེ་ཐོན་སོང་ཟེར། གང་མི་འདུག་ཨ་ཟེར། ད་རྩེ་ཡི་ཆ་ནས་བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་ཨ་ནི་སྔ་མ་འདུག་ཟེར་བྱས་ནས་ཁོ་རང་ཡང་རྒྱལ་སྤྱི་གི་ཐོག་ནས་རོགས་པ་གནང་ཚེ་ག་ལ་གང་འཚམ་ཅིག་རྒྱུག་ཁ་བྱས་རེད་ད། ད་དེ་ཡར་རྒྱུག་མར་རྒྱུག་ཅིག་ག་ལ་གང་འཚམ་ཅིག་ཅིག་ད་གཞོན་སྐྱེས་དེ་ཚོ་དང་ཅིག་ཤུགས་བརྒྱབ་ན་ཅིག་བྱས་ན་ང་ཚོ་ཅིག་ཡོང་ཚར་ར་བསམ་བསམ་ན་ཅིག་གཉིད་ལམ་འདྲ་བོ་ཅིག་བཏང་བཅུག་ཡོད་རེད། ད་དེ་ཚང་མ་དེ་ཨ་ནི་གྱོད་རྡུང་བཏང་སོང་ཨ་ཟེར། རྩིས་མེད་བཏང་སོང་། རྩ་མེད་བཏང་འདུག་ཨ་ཟེར། ད་ཆབ་སྲིད་ནག་པོ་ནང་རྐྱང་ཁྲོད་ནས་འདུག་སེ་བྱས་སླེབས་འདུག་ཨ་ཟེར། ད་ད་ལྟའི་ཆ་ནས་ཆབ་སྲིད་ནག་པོ་ག་འདྲ་ཁྲོད་འདུག་ད། དེ་སྤྱིར་བཏང་ནས་ད་དམངས་གཙོ་གི་རྒྱལ་ཁབ་དེ་ཚོའི་ནང་ལ་ཤེས་དགོས་རྒྱུ་ཡིན་གྱི་རེད། དམངས་གཙོ་གི་རྒྱལ་ཁབ་དེ་ཚོ་ཁ་ཤས་ནང་མི་དེ་རྒྱལ་ཁབ་ཡོད་མཁན་རེད། རྒྱལ་ཁབ་ཡོད་མཁན་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ནས་ཆབ་སྲིད་བཙལ་འདོད་ཀྱི་ཡོད་རེད། ག་རེ་ཟེར་ན་ཆབ་སྲིད་ཀྱི་ཚོགས་པ་དེ་ཚོ་ཆབ་སྲིད་ཚོགས་པ་གཅིག་གིས་ཡར་བྱས་བཞག་རྒྱུ་དང་ཆབ་སྲིད་ཚོགས་པ་གཞན་དག་དེ་ད་དེ་ནང་ལོགས་ནས་ཡར་མུ་མཐུད་འཛིན་སྐྱོང་མ་བྱས་ཡ་བྱས་དེ་མ་གཏོགས་བཞག་རྒྱུ་མིང་དེ་ཁོ་ཚོའི་སྒང་ནས་མ་རག་ཡ་གི་ཐབས་ཤེས་བྱེད་ཡ་ཅིག་ཡོད་ར། ད་ལྟ་ང་ཚོའི་གནས་སྟངས་དེ་འདྲ་མ་རེད་ཟེར། ང་ཚོ་གཅིག་གིས་གཅིག་གཅིག་མཐུད་མུ་མཐུད་འགྲོ་ཡ་གི་དེ་འདྲ་གི་ད་ང་ཚོ་གི་ནང་ལུགས་རེ་རེད་མ་གཏོགས། གཅིག་གཅིག་གིས་འཇུ་སྐྱོང་བྱས་འདུག་སེ་བྱས་འགྲོ་ཡ་རེད་མ་གཏོགས། ད་དེ་གཅིག་གིས་དེ་སྔ་མ་གི་དེ་ཕྱི་མ་དེ་གཏོར། ཕྱི་མ་གི་དེ་ཕྱི་མ་གི་གཏོར་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་སྦོ་ལུག་ར་ཟེར། ད་ད་ལྟ་གི་ཚོད་དེ་ཚང་མ་འདུག་སེ་བྱེད་ཀྱི་འདུག་ཨ་ཟེར། ཨ་ནི། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གི་བྱས་བྱ་འཇོག་ཚང་མ་དེ་ནུས་མེད་དང་རྩིས་མེད་དང་དེ་མི་ཨ་ནི་མི་ལེགས་པའི་ཆ་རྐྱང་རྐྱང་གནད་འགག་ཡོད་ད་རོ། ད་དེ་འདྲའི་མང་ཚོགས་ནང་ལོགས་དཀྲོག་གཏམ་རྐྱང་རྐྱང་སྤེལ་ནས་ཨ་ནི་འདུག་སེ་བྱས་ནས་ད་འགྲོ་སོང་ཨ་ཟེར། དེ་ཚོ་ཡག་པོ་མ་རེད་ཟེར། དེ་ཚོ་དངོས་གནས་བྱས་པ་ཡིན་ན་མཇུག་སྐྱོང་བྱས་ན་ང་ཚོས་ཕན་ཐོགས་ངེས་དེ་ཚོ་མཇུག་སྐྱོང་བྱས་ན་དཀའ་ལས་རྒྱག་དགོས་རེད་ཟེར། དཀའ་ལས་རྒྱག་པ་ཡིན་ན་ང་ཚོ་སླེབས་ས་ཅིག་ནས་སླེབས་ཀྱི་རེད་ཟེར། ང་ཚོ་བོད་རིགས་ཀྱི་བོད་ཤི་ཨ་ནི་ཤི་བོའི་ཁ་ཆེམས་ཟེར་ན་དེ་རེད། གསོན་པོའི་རེ་བ་ཟེར་ན་དེ་ག་རེད་ཟེར། ད་དེའི་དེ་སྐད་བྲིས་ཏེ་ད་ད་ལྟ་གི་ཚོད་དེ་ཡི་གང་འདོད་ངེས་ཀྱི་ཨ་ནི་ངོ་ཚ་ཁྲེལ་མེད་དེ་ཚོས་དེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར། བྱེད་ཀྱི་མེད་པ་སོང་ཙང་ཨ་ནི་རྒྱ་ཆེན་མི་མང་གི་དེ་ཚོ་བྲིས་ཏེ་གསལ་གསལ་ཏིག་ཏིག་ཤེས་དགོས་ཀྱི་འདུག་གསལ་གསལ་ཏིག་ཏིག་ཤེས། ཨ་ནི་རྒྱ་ཆེན་མི་མང་ནི་ག་རེ་མ་བྱེད་ཟེར་བ་ཡིན་ན་ཨ་ནི་ཡ་ཡི་གང་འདོད་འདི་ངས་དེ་ཚོས་ཀྱི་ཨ་ནི་སོ་སོ་མི་ཡི་སྐྱེ་བ་ཅིག་ནས་ཡོད་དེ་ཚོས་ཀྱི་ཨ་ནི་ཕྱི་བྱས་འདོད་མ་འདུག་དེ་ཚོས་ཀྱི་ཕྱི་བྱས་འདོད་མ་འདུག་དེ་ཚོས་ཕྱི་བྱས་པ་ཡིན་ན་ཨ་ནི་ང་ཚོ་བོད་རིགས་ཡོངས་རྫོགས་གཡང་ཁྲིད་འདུག་ཟེར། གཡང་ནི་གཡུག་གི་འདུག་མ་གཏོགས་ཁོ་ཚོས་ང་ཚོ་ཡག་ཚ་དང་བཟང་ཚ་ཁྲིད་ཚ་གང་མི་འདུག་ཡག་ཚ་དང་བཟང་ཚ་ཁྲིད་ཚ་ཡོད་ན་ད་ང་ཚོ་ཁོ་ཚོར་རྒྱབ་སྐྱོར་བྱས་རྒྱ་ཆེའི་ཆང་ཆང་བྱས་ན་འགྲོ་ར་འགྲིག་གི་བལྟས་ན། ཡིན་ན་ཁོ་ཚོས་ང་ཚོ་གཡང་ཁྲིད་ཡ་རྐྱང་རྐྱང་རེད་ཤག་མ་གཏོགས་དོན་ཕན་ལྡན་ངེས་ཀྱི་ད་ཅི་ཡང་འདུག་ཨེ། རྣམ་པ་ཚོ་འདུག་ན་འདི་དང་འདི་འདུག་ཟེར་ང་ཅིག་སྟོན་ད་ཟེར་བ་དང་། ད་བླ་རྒན་ད་རེས་འདིའི་ཐོག་བཅར་ནས་འདུག་ཅན་ཅིག་བཤད་འདོད་བྱུང་། དེ་ཉིད་རྣམ་པ་ཚོ་ནི་ད་མང་པོ་འདྲ་བོ་ཆགས་སོང་། ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་ཞུ་ཡ་ཡིན།